ཉེ་ཆར་ད་ལྟ་གསར་འགྱུར་བརྒྱུད་ལམ་ཐོག་ནས་ཨ་ནི་སྐུའི་འཕྲོད་བཞེས་ཐོག་ནས་ད་སྐུ་མདུན་སྐུ་ཁམས་དེ་དཔེ་ཅིག་ད་ཉམས་དམའ་པོ་བྱས་བྱས་ཛ་དྲག་པོ་ཞེ་པོ་ཅིག་རེད་ཟེར་བྱས་དེ་འདྲ་ཅིག་ཐོན་བསྡད་ཡོད་རེད། ད་འདིའི་གནས་ཚུལ་དེ་རྩ་བ་ཉིད་ནས་བདེན་པ་མ་རེད། སྐུ་མདུན་གྱི་སྐུ་ཁམས་ཐོག་ནས་ད་ལྟའི་ཆ་ནས་ཁོ་རང་ཚོས་དེའི་ནང་དེ་བརྒྱབ་པ་ནང་བཞིན་གྱི་སྙུང་གཞི་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། སྐུ་མདུན་སྐུ་ཁམས་དེ་ཅིག་གི་ད་ག་འདྲས་ཅིག་ཡོད་མེད་དེ་ཁུངས་སྐྱེལ་མཁན་དགོས་གལ་ཨེ་ཡོད་བསམ་གི། གང་ཡིན་ཟེར་ན་སྐུ་མདུན་ཉེ་ཆར་ཕྱི་ཟླ་ཉེ་བའི་ཐོག་ནས་ཞུས་པ་ཡིན་ན་ཉེ་ཆར་ཕྱི་ཟླ་6་པའི་ཚེས་6 7་8་གཉིས་ཆར་ལ་སྐུ་མདུན་ཉི་མ་ཕྱེད་ཀ་ཕྱེད་ཀ་ཨ་ནི་གཞོན་སྐྱེས་ཚོ་ལ་གསུང་ཆོས་གནང་ཡོད་རེད། དེ་གནང་བས་མ་ཟད་ཏ་རིག་10་ཉི་མ་དེ་སྐུ་མདུན་ལྡི་ལི་ཆིབས་བསྒྱུར་གནང་རྗེས་དེ་ནས་12་ཞོགས་ཀས་དེ་ཡུ་རོབ་ལ་ཕར་ལི་ཐུ་ཨེ་ནི་ཡ་དང་ལཱ་ཐི་ཝི་ཡ་ལ་ཕར་ཆིབས་བསྒྱུར་བསྐྱངས་གནང་བ་རེད། ད་འདི་ཚོ་མཛད་འཆར་འདི་ཚོ་དཔེ་དམ་པོ་ཡོད་རེད། ད་ག་ནང་བཞིན་ཚུར་ཕྱི་ཟླ་6་པའི་ནང་ཚུར་ཕེབས་ནས་ཨ་ནི་7་པའི་ནང་ལ་ཡར་ལ་དྭགས་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་ཕྱི་ཟླ་9་པའི་ནང་ལ་ཕར་ཡུ་རོབ་ཡང་བསྐྱར་དུ་ཆིབས་བསྒྱུར་གནང་ཡོད་རེད། ད་འདི་ཚོ་ཚང་མ་མི་ཨ་ནི་སྙུང་གཞི་འདི་འདྲའི་ཛ་དྲག་པོ་དང་ཨ་ནི་སྐུ་ཁམས་འདི་མི་བདེ་ཞེ་པོ་ཅིག་ཡོད་པ་འདི་ནི་ཆིབས་བསྒྱུར་གནང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་མི་ཚང་མས་ཅིག་ད་ཧ་གོ་གི་རེད། ད་དེ་འདྲ་ཡིན་དུས་ཀ་ནས་ད་ལྟའི་ཆ་ནས་སྐུ་ཁམས་དེ་ཧ་ལས་པའི་ཡག་པོ་འདུག་ད་ལོ་རང་ལོ་འགོ་དེ་སྐུ་མདུན་སྐུ་གཟུགས་ཡང་སྤྱིར་བཏང་གི་ལོ་ལྟར་རེ་བཞིན་གནང་ཡ་བརྟག་དཔྱད་ཞིག་གནང་འདི་ནང་ནས་ཆ་ཚང་སྐུ་ཁམས་དེ་ཅིག་ཡག་ཐག་ཆོད་འདུག་དེ་འདྲའི་དགོས་དུས་ཀ་ནས་ཅིག་ཛ་དྲག་པོ་དེ་འདྲའི་ལམ་རྒྱགས་སྨན་ཁང་ནང་ཕེབས་དགོས་ཡ་ད་ད་ག་ནང་བཞིན་ཅིག་ཉིན་རེ་ཉིན་རེ་ཕྱག་ལས་དེ་ཚོ་གནང་མ་ཐུབ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་བདུན་ཕྲག་རེའི་ནང་ཐེངས་གསུམ་འཆར་ཅན་མི་མང་མཇལ་ཁ་ཡོད་ཡོད་པ་རེད། དེ་ཉེ་ཆར་མར་ཆིབས་བསྒྱུར་མ་གནང་བར་དུ་མཇལ་ཁ་གནང་བཞིན་པ་རེད། མི་བརྒྱ་སྐོར་ཁ་ཤས་ཅིག་ད་ཉི་མ་རེ་རང་སོང་དེ་མཇལ་ཁ་གནང་བཞིན་པ་རེད། དེ་འདྲ་ཡིན་དུས་ཀ་ནས་ད་ལྟའི་ཕྱོགས་ནས་སྐུ་ཁམས་དེ་བདེ་ཐང་ཡིན་པས་མ་ཟད་ད་དུང་མཛད་འཆར་དེ་ཚོ་ང་ཚོ་ཡར་སྙན་སེང་ཞུས་ན་མ་གཏོགས་མར་ཉུང་རེ་བཏང་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ནས་སྐུ་མདུན་སྐུ་ཁམས་དེ་ངས་ཚང་མ་ལ་ཐུགས་བློ་བདེ་པོ་བྱས་ཞུ་དོན་བྱ་རོགས་གནང་ཞུ་ཡ་ཡིན། དཔེ་མ་སྲིད་སྐུ་ཁམས་དེ་བདེ་ཐང་རེད་ཤག་འོ་དེ་ཞུ་རྒྱུ་ཡིན།